རྣམ་པ་ཚོ་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་24་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྒྱ་གར་རྒྱལ་ཡོངས་འགོ་ཁྲིད་ཚོགས་འདུར་ཕེབས་ཞུགས་གནང་བའི་སྐོར་དང་། ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་སོགས་ཀྱི་ཐད་ལ་གྲོས་ཆོད་ཁག་ཅིག་གཏན་འབེབས་གནང་བའི་སྐོར། གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38་པ་འཚོགས་བཞིན་པའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭར་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་པད་མ་ལགས་རྣམ་གཉིས་ཉེ་ལམ་ཕྱི་ཚེས་19་ནས་21་བར་རྒྱ་གར་ཨན་དྷྲ་པར་དེཤ་ཏུ་རྟེན་གཞི་བྱས་པའི་ཨ་ག་སྟི་ཡ་གསར་གཏོད་སློབ་གླིང་དུ་སྐོང་ཚོགས་གནང་བའི་སློབ་གྲྭའི་ཤེས་ཡོན་ནང་ལ་བཅོས་མའི་རིག་རྩལ་དང་འབྲེལ་བའི་རྒྱ་གར་རྒྱལ་ཡོངས་ཀྱི་འགོ་ཁྲིད་ཚོགས་འདུར་ཕེབས་ཞུགས་གནང་འདུག་ཉིན་གྲངས་གསུམ་རིང་གི་ཚོགས་འདུ་འདིའི་ཐོག་ལ་མཁས་དབང་20་ཙམ་ནས་གཙོ་བོར་བཅོས་མའི་རིག་རྩལ་སྐོར་དང་སློབ་གྲྭའི་བསླབ་གཞི། སློབ་ཁྲིད། དཔྱད་ཞིབ་བཅས་ཀྱི་ནང་ལ་བཅོས་མའི་རིག་རྩལ་གྱི་ཆ་ཤས། སྤྱི་ཚོགས་དང་སེམས་མྱོང་ལ་བཅོས་མའི་རིག་རྩལ་གྱི་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག་པ་དང་། ཚོགས་འདུ་འདིའི་ཐོག་ལ་རྒྱ་གར་གྱི་མངའ་སྡེ་འདྲ་མིན་ཁག་11་ནས་ཤེས་རིག་ལས་ཁུངས་ཀྱི་འགོ་ཁྲིད་20་ཙམ་མཉམ་ཞུགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སྤྱིར་སློབ་གྲྭའི་ཤེས་ཡོན་དང་བྱེ་བྲག་ཏུ་སློབ་ཕྲུག་དང་དགེ་རྒན་ཐོག་ལ་བཅོས་མའི་རིག་རྩལ་གྱི་ཤུགས་རྐྱེན་ཐོག་ལ་ཐུགས་ཚོར་ཇི་ཡོད་གསུངས་པ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཕྱག་བསྟར་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ནང་བཞིན་སཱི་ཤེས་ཡོན་སློབ་སྤེལ་གྱིས་སློབ་མ་ཚོ་ལ་འགྲོ་བ་མིའི་ཡ་རབས་བཟང་སྤྱོད་དང་ལྡན་པ་ཞིག་དང་རང་ཉིད་ཀྱི་ཤེས་ཡོན་དེ་བཞིན་གཞན་ཕན་ཆེད་དུ་བེད་སྤྱོད་ཚད་ལྡན་ཡོང་ཐབས་གནང་བཞིན་ཡོད་སྐོར་གསུངས་འདུག་ལ། འགྲོ་བ་མི་ཡི་རྣམ་དཔྱོད་དེ་བཞིན་བཅོས་མའི་རིག་རྩལ་གྱི་འོག་ལ་མགོ་བཏགས་མི་ཞུ་བར་གཟབ་ནན་དགོས་སྐོར་གསུངས་འདུག་ཉེ་དུས་ཕྱི་ཚེས་17་དང་18་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་12་པ་དེ་སྐོང་ཚོགས་གནང་འདུག་པ་དང་། ཚོགས་ཆེན་འདི་ཡི་དབུ་འབྱེད་མཛད་སྒོར་རྒྱ་གར་དང་སོག་པོ། ཨུ་རུ་སུ། ཀོ་རི་ཡ། ལའོ་སི། བང་ལ་དེཤ། ཉི་ཧོང་། ཝེ་ཏི་ནམ། ཤྲི་ལང་ཀ། ཀེམ་བོ་ཌི་ཡ། འབྲུག་བལ་ཡུལ། བོད་སོགས་རྒྱལ་ཁབ་ཁག་ཅིག་གི་སྐུ་ཚབ་ཚོགས་མི་རྣམ་པ་ལྷན་ཞུགས་གནང་བའི་ཁོངས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་ཕེབས་ཞུགས་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཇག་དིབ་དྷན་ཁར་མཆོག་དང་རྒྱ་གར་གྱི་ས་ཁམས་དཔྱད་རིག་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་སོགས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་པ་དང་། ལྷག་པར་དུ་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་ཡང་གནང་འདུག་ཚོགས་ཆེན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་རིགས་ཕན་ཚུན་འཆམ་མཐུན་གནས་ཐབས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་ནོ་བེལ་ཞི་བདེ་གཟེངས་རྟགས་གཙོས་པའི་གཟེངས་རྟགས་གྲངས་ལས་འདས་པ་འབུལ་བཞེས་ཀྱི་ངོས་འཛིན་དང་། མགོན་པོ་གང་ཉིད་མཆོག་ནི་འཛམ་གླིང་ནང་པ་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་ལ་ངོས་འཛིན་གནང་རྒྱུའི་སྤྱི་མོས་ཀྱིས་གཏན་འབེབས་གནང་བའི་བསྒྲགས་གཏམ་སྤེལ་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་སྐོར་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནང་སྒོ་མཐའ་དག་མགོན་པོ་གང་ཉིད་ཀྱིས་ཐུགས་ཐག་མཛད་རྒྱུ་ལས། གཞུང་སྒེར་སུ་ཐད་ནས་ཐེ་བྱུས་བྱེད་པའི་བདག་དབང་མེད་ལ། ཆོས་ཕྱོགས་ཀྱི་གནང་སྒོ་འདིའི་ཐད་མགོན་པོ་གང་ཉིད་ཀྱིས་སུ་ཞིག་ལ་འགན་ཇི་ལྟར་བསྐུར་བ་བཞིན། དེའི་བརྒྱུད་རིམ་ནས་འགྲོ་དགོས་པ་ཞིག་ཡིན་ཞེས་དང་། སྤྱི་ཟླ་7་པའི་ཚེས་6་ཉིན་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་བཞིན་Universal Day of Compassion ཞེས་ཀུན་ཁྱབ་སྙིང་རྗེ་ཡི་ཉིན་མོ་སྲུང་བརྩི་ཞུ་རྒྱུའི་བསྒྲགས་གཏམ་སྤེལ་ཡོད་པ་རེད། རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཁྱབ་དང་འཛམ་གླིང་ཞི་བདེར་གནས་ཤིང་ནད་ཡམས་འཁྲུག་རྩོད་སོགས་ཞི་བའི་ཆེད་དུ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ། ཟླ་བ་འདིའི་ཚེས་14་ནས་དབུ་འཛུགས་ཀྱིས་སང་ཉིན་ཕྱི་ཚེས་25་བར་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38་པ་དེ་འཚོགས་བཞིན་ཡོད་པ་རེད། དེ་ཡང་བཀའ་བརྒྱུད་སྨོན་ལམ་འདིའི་ཐོག་ལ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་བྱམས་མགོན་བཀའ་དྲིན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་སྨོན་ལམ་གྱི་ཚོགས་མགོན་དུ་དབུ་བཞུགས་ཀྱིས་སྔོན་འགྲོའི་གསུང་ཆོས་ལ་བྱམས་པའི་སྨོན་ལམ་གྱི་བཀའ་ཁྲིད་དང་བཀའ་དབང་། དབུ་ཞྭ་སྒྲོན་མཇལ་བཅས་ལེགས་གྲུབ་ཀྱིས་སྨོན་ལམ་དངོས་གཞི་འཚོགས་བཞིན་ཡོད་པ་སོགས་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྤྱི་ཁྱབ་ཆོས་ཁྲིམས་པ་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་ངོ་སྤྲོད་གནང་གསལ། རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པ་དང་འགྲོ་བ་རྣམས་ལ་བདེ་ཞིང་སྐྱིད་པའི་ཆེད་དུ་དང་། འཛམ་བུ་གླིང་འདིའི་ནད་མུག་འཁྲུག་རྩོད་ཞི་ཞིང་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་ཆེད་དུ། གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་38་པ་འཚོགས་བཞིན་པ་རེད། ཨ་ནི་ཚོགས་མགོན་དུ་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གི་དགོངས་བཞེད་ལྟར་དུ། བྱམས་མགོན་རྡོ་རྗེ་འཆང་སྐལ་ལྡན་ཏཱ་ཡི་སི་ཏུ་རིན་པོ་ཆེ་གདན་འདྲེན་ཞུས་ཏེ་བཀའ་བརྒྱུད་སྨོན་ལམ་ཆེན་མོའི་སྔོན་འགྲོའི་གི་གསུང་ཆོས་ལ་བྱམས་པའི་སྨོན་ལམ་གྱི་བཀའ་ཁྲིད་དང་དེ་ག་ནང་བཞིན་གྱི་དབུ་ཞྭ་མཐོང་གྲོལ་རིན་པོ་ཆེ་སྒྲོན་མཇལ། རྒྱལ་བ་བྱམས་པའི་གི་བཀའ་དབང་དེ་ཚོ་ལེགས་པར་གྲུབ་བྱས་ནས་ད་དངོས་གཞི་སྨོན་ལམ་ཆེན་མོ་འཚོགས་བཞིན་པ་དེ་འདྲ་རེད། ཨ་ནི་སྨོན་ལམ་འཚོགས་མཁན་ལ་རྒྱ་བལ་འབྲུག་གསུམ་ནས་ཡོད་པའི་ སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་དགེ་འདུན་པ་ཞལ་གྲངས་4700ཁ་ལྷག་5000མ་ཟིན་ཙམ་ཅིག་དང་། དེ་ག་ནང་བཞིན་གྱི་འཛམ་གླིང་ཤར་ནུབ་དད་ལྡན་ཆོས་ཞུ་བ་གྲངས་མི་ཉུང་བ་ཞིག་ལྷན་དུ་འཛོམས་པའི་ཐོག་ནས་ཨ་ནི་བཀའ་བརྒྱུད་སྨོན་ལམ་ད་རེས་འཚོགས་བཞིན་པ་ཡིན། ཨ་ནི་ད་རེས་དམིགས་བསལ་དུ་བཀའ་བརྒྱུད་སྨོན་ལམ་སྐབས་ལ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཨ་ནི་འབུམ་10གྲངས་གསོག་བཟོ་ཡ་དང་། དེ་ག་ནང་བཞིན་གྱི་དམ་ཚིག་རྡོ་རྗེའི་བཟླས་པ་གི་བསྙེན་པ་གྲངས་དུང་ཕྱུར་1གྲངས་གསོག་བཟོ་ཡ། དེ་ག་ནང་བཞིན་གྱི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དག་སྒྲོག་བཟོ་ཡ་མཚོན་པའི་གི་ཨ་ནི་བསྟན་པ་རྒྱས་པ་དང་འགྲོ་ལ་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་འདུས་པ་རྒྱ་མཚོ་ཡོངས་ཀྱི་ཐུན་མོང་སྐྱབས་འཇུག་ཨ་ནི་གནང་དང་གནང་བཞིན་པ་དེ་འདྲ་ཡིན། ཉེ་དུས་ཕྱི་ཚེས་21རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་རྣམ་གཉིས་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭར་གཟིགས་སྐོར་དུ་ཕེབས་འདུག་ཅིང་། སྐབས་དེར་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འགན་འཛིན་དང་ཤེས་རིག་འགན་འཛིན་དང་ནང་བཞིན་དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཞོན་བཅས་ནས་ཕེབས་བསུ་ཞུས་འདུག། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སློབ་གྲྭའི་འཛིན་ཁང་སོ་སོར་ཆེད་ཕེབས་ཀྱིས་སློབ་མ་རྣམས་དང་ཐུག་འཕྲད་གནང་འདུག་པ་མ་ཟད། སློབ་མ་རྒན་པ་རྣམས་ལ་བོད་མིའི་སྒྲིག་འཛུགས་དང་སྦེལ་ཇམ་སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་བརྒྱུད་བོད་ཕྲུག་རྣམས་རང་གི་ཕ་མ་དང་ཁ་བྲལ་བཏང་གི་ཡོད་པ་སོགས་ངོ་སྤྲོད་གནང་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀྱིས་སློབ་མ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལྟར་བྱམས་བརྩེ་ལྡན་པའི་མི་ཞིག་ཏུ་འགྱུར་ཐབས་ལ་འབད་བརྩོན་གནང་དགོས་པའི་ལམ་སྟོན་ཡང་གནང་འདུག། ད་ནང་བཞིན་སྐུ་ཚབ་དོན་གཅོད་ཀྱིས་སློབ་གྲྭའི་འཛིན་སྐྱོང་དང་དགེ་རྒན། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཞོན་བཅས་དང་ཟུར་དུ་མཇལ་འཕྲད་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་བར་གཟའ་མཇུག་སློབ་གྲྭ་ཁག་གནད་འགག་ཆེན་པོ་ཡིན་སྐོར་དང་། སློབ་གྲྭའི་དགེ་ལས་རྣམས་ནས་ལྷག་བསམ་རྣམ་དག་གིས་ཞབས་ཞུ་སྒྲུབ་བཞིན་པར་བསྔགས་བརྗོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།